kindly requested not to place heavy luggage or allow children to sit on snack tables and seat handrests. ད་དེ་ང་ཚོ་ཝན་དེ་བྷ་རད་ཀྱི་ཊྲེན་ཝཱ་ར་ཎ་སི་ནས་ལྡི་ལི་ལ་འགྲོ་གི་འདུག་འོ་འདི་ཨ་ནི་མོ་ཊ་དང་ཊྲེན་བྱེད་ན་ཊྲེན་མགྱོགས་པ་སླེབས་འདུག་ཊྲེན་དེ་ཆུ་ཚོད་8་ནང་ལ་ལྡི་ལི་ལ་སྐྱེལ་གྱི་འདུག་ར། ཨ་ནི་ང་ཚོ་འོ་འདི་བྱས་ནས་ཊྲེན་ནང་འགྲོ་ཡ་བྱེད་ཡིན། ད་འདི་ངའི་གི་སྐད་ཆ་བཤད་ནས་འགྲེལ་བཤད་རྒྱག་གི་ཡོད་རེད། ནས་ཡང་འདི་ཊྲེན་གྱི་སྐད་ཚ་བོ་དཔེ་འདོན་ངའི་སྐད་ཆུང་ཆུང་ཡོད་ཙང་ནི་ངས་ཝོའི་སི་ཨོ་ཝར་བྱེད་དགོས་ཐུག་སོང་ར། ང་ཚོ་ཞོགས་ཀས་སྔ་པོ་ཐོན་ཡིན་ཙང་ང་ཚང་མ་ད་ཐང་ཆད་དེ་ཁོ་ནས་ཚང་མ་གཉིད་ཚོར་ཐེབས་བསྡད་ཡོད་རེད། ཨ་ནི་ཆུ་ཚོད་4་འདྲ་བོ་ཞིག་མ་ཞིག་ཉལ་རག་ཡོད་མ་རེད། ཨ་ནི་ཊྲེན་དེ་ཞོགས་ཀས་ཆུ་ཚོད་6་པ་འདྲ་བོ་ཅིག་ནས་ཐོན་གྱི་འདུག་བསམ་སོང་ར། འོ་དེ་བྱས་ནས་སྔ་པོ་དཔེ་འགྲོ་གི་འདུག་ཨ་ནི་དེ་དུས་ཆུ་ཚོད་6་པ་ནམ་གསལ་ཡོད་མ་རེད། ད་ལྟ་ད་ཁྱེད་རང་ཚོ་སྒེའུ་ཁུང་མཐོང་གི་འདུག་ག་ལེ་ག་ལེ་ནམ་གསལ་ཡ་འགོ་བཙུགས་འདུག་ཨ་ནི་ཇ་འདྲ་བོ་ཞིག་སྤྲད་ཡ་འགོ་བཙུགས་སོང་། ཇ་དང་བི་སི་ཀེཊ་འདྲ་བོ་དང་དེ་འདྲ་ཞིག་སྤྲད་ཡ་འགོ་བཙུགས་སོང་། ཨ་ནི་ཊྲེན་ནང་ལོགས་ལ་ཁ་ལག་དང་ཆུ་དང་ཚང་མ་ཇ་དང་ཚང་མ་ཊི་ཀེཊ་དང་ཨིན་ཀུ་ལུ་ཌེཌ་རེད་ཤག་ཁ་ལག་སོ་སོ་གི་ཨོབ་ཤན་དེ་འདྲ་གང་ཡང་བྱས་མི་འདུག་ཨ་ནི་དེ་ནས་ད་ང་ཚོ་གི་ཆུ་རག་གི་མ་བསམ། ཆུ་ཨེགས་ཊྲ་ཉོས་ནས་ཉོས་ནས་འཁྱེར་ཡིན་པ། ཡིན་ནའི་འཁྱེར་དགོས་ཡ་མི་འདུག་མི་རེ་རེ་ལ་ཆུ་རེ་རེ་སྤྲད་ཀྱི་འདུག་ཊྲེན་འདི་ཨ་ནི་གཙང་མ་ཞེ་པོ་འདུག་ར། གསང་སྤྱོད་དང་དེ་ཚོ་ཚང་མ་བེད་སྤྱོད་བྱེད་ཡ་འདུག་ཨ་ནི་སྒང་ལ་དེ་ལྟ་བ་ནང་བཞིན་དེ་ཅ་ལག་བཞག་ས་དཔེ་ཡག་པོ་འདུག་ལ་གེཇ་བཞག་ས་ཧང་སང་ཡག་པོ་འདུག་ཨ་ནི་དེ་ང་ཚོ་གནམ་གྲུ་ཡིན་ན་རྐང་པ་དེ་ཚོ་བརྐྱང་ས་ཞེ་དྲག་ཆེན་པོ་མེད་པ། ཊྲེན་དེ་ནང་ལོགས་ལ་རྐང་པ་བརྐྱང་ས་དེ་དཔེ་ཡག་པོ་འདུག་ར། ཨ་ཅེ་གི་སང་ཚོ་བསྡད་ཡོད་རེད། ཨ་ཅེ་གི་སང་ཚོ་དེ་པ་ར་དེ་བསྡད་ཡོད་རེད། ང་ཚོ་དེ་ཌའི་རེག་ཤན་ཨོ་པོ་ཟིཊ་འགྲོ་གི་འདུག་མ། ད་གཞི་ནས་ནམ་གསལ་འགོ་བཙུགས་ས། ཨ་མ་ཆགས་སེ་དེ་ཤི། ཨ་མ་དགུང་ཁ་དང་ཁོ་གཉིས་ད་གིན་ཁ། ཁོ་གཉིས་ད་གིན་ཁ་གདངས་ཉལ་དེ་དེ་ད་ཁོ་གཉིས་སྐད་ཆ་བཤད་དེ་ཤི་ད། གྲོགས་པོ་ཆེ་ཤི་གྲོགས་པོ། བེསི་ཊི་ཕི་རེན་ཌི་ཆེ་ཤི། ཨོམ་ལེཊ་ཚ་བོ་ཚ་བོ། འདི་བྷི་རེཌ་རེད་ཤི། ཇ་བཟོ་ཡ་སྒོ་ནས་སྤྲད་ཤི། ཇ་བཟོ་ཡ་སྒོ་ནས་སྤྲད་ཤི། ད་དང་པོ་ནེཊ་ཕི་ལིག་སི་ནང་ལ་དུ་རུན་དར་སླེབས་འདུག་ཌའུན་ལོཌ་བྱས་ཡིན་པ། ད་ཨ་མ་ལྟ་དེ་ཤི། ལེ་ལེ་བྱས་ནས་ལྟ་དེ་ཤི་ཨ་མ། ཨ་མ་ལྟ་ཚར་རང་རྗེས་ལ་ང་ལྟ་ཡིན་པ། ད་འདི་བིར་ལ་རེད། བིར་ལ་ཨ་ཕ་ལ་དེ་ཁབ་མང་པོ་ཅིག་རྒྱག་ཡ་ཡོད་རེད། ཨའི་ཝི་བཏང་ཡ་རེད། འོ་དེ་ཚོ་ཚང་མ་རྒྱག་ཡ་ལ་ནི་ཀེ་ནུ་ལ་ལྡི་ལི་ནས་བླུགས་བཞག་ཡོད་རེད། ལྡི་ལི་ལ་བླུགས་རྒྱུ་དེ་ནི་འཁྲུག་ཐེབས་བྱས་ནི་ད་ཉི་མ་གཉིས་རྫོགས་ཚར་བ། ཨ་ནི་འཁྲུག་ཐེབས་བྱས་ཀྱོག་ཀྱོག་ཆགས་འདུག་ཨ་ནི་དེ་བིར་ལ་སླེབས་ནི་དགོང་དག་གསར་པ་བླུགས་དེ་ར། ཨ་ནི་ང་ཚོ་ཡ་ལྡི་ལི་ལ་སླེབས་པ་དང་ང་ཚོ་ཨ་ཕ་ཐོབ་རྒྱག་དགོས་རྒྱག་དཔེ་ན་བོ་ཆགས་སོང་། ཨ་ནི་ན་བོ་ཆགས་བྱས་ཨོག་སི་ཇན་ལེ་ཝེལ་དེ་ཌོབ་ཆགས། ཨ་ནི་ཅེསི་ཊི་ཨིན་ཕེག་ཤན་ཆགས། ཨ་ནི་ལྡི་ལི་ཨའི་སི་ཡུ་ནང་ལ་ཨེ་མར་ཇེན་སི་ཁྲིད་དགོས་ཐུག་སོང་། ཨ་ནི་ཨེ་མར་ཇེན་སི་ཁྲིད་ཨའི་སི་ཡུ་ནང་ཉི་མ་གཉིས་ཉར་དགོས་ཐུག་རེད། ཉི་མ་གཉིས་ང་ཚོ་སྨན་ཁང་ལ་ང་དང་ངའི་ཨ་ཅག་ང་གཉིས་དགོང་དག་མཚན་ལ་མཚན་ལ་ཨ་ཅག་བསྡད་རེད། ཞོགས་ཀས་ང་བསྡད་ཕྱིན་ནས། ག་ལ་ན་ང་ཚོ་ཌོག་ཊར་གྱིས་ག་ལ་ན་ཏིས་ཡག་འགོ་ཚུགས་ར། ང་རང་གཉིས་ཊརན་ཝའིས་བྱས་བྱས་ཉི་མ་གཉིས་འདྲ་ལྡི་ལི་ལ་བསྡད་རེད། ཨ་ནི་དེ་ནས་ང་ཚོ་བཏང་རོགས་བྱེད་ལབ་ནས་ཁ་ཅིག་ལ་ལྡི་ལི་ལ་པོ་ལུ་ཤན་དཔེ་ཞེ་དྲག་ཚོགས་འདུག་ཨ། དེ་ནས་ང་ཚོ་ཨོག་སི་ཇན་ལེ་ཝེལ་དེ་ཡར་ཡག་པོ་ཆགས་ཚར་ནས་ཨ་ནི་ལམ་སང་ཊེག་སི་ནང་ལ་བིར་ལ་ཁྲིད་སླེབས་ཡིན་པ། ཨ་ནི་བིར་ལ་ཁྲིད། ཨ་ནི་དེ་ནས་ང་ཚོ་ལམ་ཁ་ལ་ཡོང་གི་ཡོང་གི་བྱས་ནས། ཨེན་ཊི་བྷའོ་ཊིག་དང་ཨ་ནི་ཅེསི་ད་ལྟ་གི་ཅེསི་གི་ཆེད་དུ་ཨ་ནི་སྨན་མང་པོ་སྤྲད་ཡོད་རེད། དེ་ཚོ་ཁབ་ཚང་མ་འཁྱེར་ནས་སླེབས་བྱས་ལམ་ཁ་ལ་བཏང་གི་བཏང་གི་བྱས་ནས་སླེབས་ཡིན་པ། ནང་ལ་ཀེ་ནུ་ལ་གསར་པ་ཅིག་བརྗེ་པོ་བརྒྱབ་ཡིན། ཡ་ངའི་ཀྲིང་མོ་ཞིམ་མྱོང་དཔེ་ཆགས་ད། ཨ་ད་ད་ལྟ་རྫིས་ཡག་པོ་ཞིག་རྫིས་ཡིན་པ། དེ། ཀྲིང་མོ་ཡག་པོ་དཔེ་འབོད་ཤི། འདི་བཟོས་ག་རེ། ཨ་ལུ་དང་ཤིང་བི་དུ་པ་ཅ་བླུགས་ནས་ཨ་ཕ་དུ་པ་ཅ་གོ་པེར། ཨ་ནི་འདི་ཀུ་ཀར་དུ་I'm sorry རེད་ཤི། ཀུ་ཀར་འདི་གཡུག་ཡ་ཡིན་ད་ར་ཨ་མ་གཡུག་བཅུག་མི་འདུག་ད་དང་པོ་ངས་ཀུ་ཀར་གསར་པ་གསར་རྐྱང་ཞིག་ཉོས་ཡིན་པ། ཨ་ནི་འདི་གཡུག་ཡ་ཡིན། གཡུག་བཞག་ཡིན། ཨ་མ་ཡིན་ན་གཡུག་མོ་ལ་ཡོད་ད་ར། འདི་ནང་ལོགས་ལ་པད་ཚལ་དང་འདི་རེད། ཐུ་རུ་སྤང་མ་སི་པེ་ཡོད། ཨ་ཕ་ཁ་ཚ་བོ་ཅིག་བཟོས་ད་ལ་ས། པད་ཚལ་བྱས་ཐུ་རུ་སྤང་མ་སི་པེ་ཞིམ་པོ་ཞེ་པོ་ཡོད་རེད། ཐུ་རུ་ལབ་དུས་ཙམ་པ་ཁ་ཤས་ཧ་མ་གོ་ན་ང་ཚོ་བྷུ་ལུ་ཆིས་ལབ་ཡ། བྷུ་ལུ་ཆིས་འདྲ་བོ་རང་རེད། སོ་སོ་ཕི་ནས། གཅིག་གིས་གཅིག་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་རོགས་བཙལ་ཡག་སོགས་རོ་ཕན་ཚུན་གཅིག་གིས་གཅིག་ལ་རོགས་བྱ་ལྟོས་པ་ད་དེ་སངས་རྒྱས་པའི་ཆོས་དང་འབྲེལ་ནས་གསུང་གི་ཡོད་རེད། ག་ལ་ད་དེ་ཏོག་ཙམ་བསམ་བློ་གཏོང་རན་པོ་བཏང་དུས་ཙམ་ནས། ཅིག་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་ཅིག་ང་འདི་ད་ཐུགས་སུ་ཆུད་ནས་རྣམ་དཔྱོད་རྒྱས་ཡག་ཅིག་གི་སངས་རྒྱས་ཟེར་ཡག་གི་ཚིག་གཉིས་པོ་འདི་གོ་རྒྱུ་ཆེན་པོ་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལ་གཙོ་བོ་གཅིག་གི་དེ་ཐུ་རི་སྤང་མ་རེད་ར། པེ་ཚེ་མཉམ་དུ། ནི་ཨ་ལུ་དང་ཤིང་བི་དུ་པ་ཅ་ཡ་རྒྱ་མི་ག་ཅིག་མ་ས་ལ་ཞིག་ཡོད། འོ་དེ། ཨ་ནི་དྲིན་མོ་ཨ་པ་ག་ཅིག་ཕེ་ཝ་རི་ཊི་རེད་ད་དེ་ཚང་མ། སངས་རྒྱས་ཟེར་ཡ་དེ་ཡོང་གི་ཡོད་རེད། བྱས་ཙང་ང་རང་ཐེ་བའི་ང་ ཧི་རོ་དེ། ཀེམ་སྐུ་མདུན་གྱི་བཀའ་སློབ་ཉི་མ་རྟག་པ་ཉན་གོ་རེད་དེ། རང་གཅེས་འཛིན་གྱི་ མ་ཎི་འདོན་ཞལ་འདོན་འདོན་འདི་ནས་བཀའ་སློབ་ཉན། ཉུང་རུ་བཏང་། ད་ལྟ་སྤང་མ་སྤྲད་འདི་སྤང་མ་མཉམ་དུ་མ་ཟ་ནི་སི་པན་མཉམ་དུ་ཟ་ནི། བརྩེ་བའི་བློ་གཏད་པ་ག་ཚོད་ཐུབ་ཐུབ་ང་རྒྱ་ཆེར་སྤེལ་ཡག་ཅིག་ཨའི་ཁོ་ར་སྤང་མ་ཕེ་ཝ་རི་ཊི། སེམས་ལ་ཡང་བཞག་ཞིམ་པོ་འདུག་ད་སྐབས་སུ་བབ་པ། ཨ་བ། དེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་ད་དེ་ཡིན་ད། དེ་བསམ་བློ་བཏང་ཡིན་ད། ད་སྐབས་སུ་བབ་པ། ངས་ནི་ང་རང་ཚང་མ་ལོག་གི་ད། ནམ་མཁའི་མཐས་གཏུགས་པའི་སེམས་ཅན། དེ་ནི་བྱེ་བྲག་ཏུ། ཅ་ལག་བཏང་ཡ་པོང་དེ། དེ། ཨོ་བཏང་ཡ། ཉ་ཤ། ཨ་འདི། ཤི་ཟོ་སོའི་སོག་ས་ཀྱང་འདུག་ར། འདི་བེད་སྤྱོད་མ་བཏང་། འདི་བེད་སྤྱོད་བཏང་བསྡད་བྱ། ལོ་མང་པོ་ཞིག་བེད་སྤྱོད་བཏང་ད་དེ། འདི་མ་གཡོ་བ་བྱས་ལོང་ད་ཆགས་ཤི་དེ། ལོང་ད་ཆགས་མ་ཟད་ནང་ལོགས་ནས་ཏིས་གཅིག་རྡིབ་ཡོད། འདི་ཡུ་ཝན་གཞན་ཚ་བྲལ་དུ། ཁ་སང་ངས་སའོ་ས་ངས་ཞིག་ཉོས་ཡིན་པ། Welcome to beach. ད་ཡ་ནང་ལ་ཁ་ཉིན་མོ་དགོང་དག་སླེབས་ཡིན་ར། འདི་ནས་ལས་ཀ་ཨེ་མར་ཇེན་སི་ལས་ཀ་འདི་འདྲ་དཔེ་མང་པོ་ཆགས་སོང་། ནང་ལ་ལྷོད་ལྷོད་ཞིག་བསྡད་ཅེས་ར་ཡོད་མ་རེད། ཨ་ནི་དེ་རིང་གཅིག་པུ་གཅིག་ལྷོད་ལྷོད་ཆགས་ར། ཨ་ནི་དུག་ལོག་འདི་ཚོ་མ་ཨན་པེ་ཀིང་བྱས་ཚང་མ་བྱས། ད་ང་མིག་དང་དེ་མིག་ཞེ་ན་ཚ་དྲེད་སྐྲངས་འདིར། ཨ་ནི་མིག་ཧང་མ་བྱིའུ་འབུར་རྡོ་ཡིན་གྱི་འབུ་སོགས་ཀྱི་ཧང་མ་ར། ཨ་ནི་ད་ལྟ་ནང་ཐོག་ཁ་སླེབས་ཡིན། ཨ་མ་གི་འདི་དཔེ་མང་པོ་སྤུ་གུ་དཔེ་མང་པོ་ད། ཨ་མ་ཡི་ནམ་རྒྱུན་ཨ་བོ་ནེ་ཙོ་ལ་འདི་སྤྲད་དེ་འོ་ར་ཁ་རེ། མིག་དེའུ་མི་ནི་ཤ་ཡིན། ཨ་མ་ཡི་ནམ་རྒྱུན་ཨ་བོ་ནེ་ཙོ་ལ་ཁ་ལག་སྤྲད་དེ་འོ་ར། ད་ཨ་བོ་ནེ་ཙོ་གི་ཊའི་མིང་ཧ་གོ་དོ། ཁ་ལག་སློང་ག་སླེབས། ད་ད་ད་ཨིན་ལ་ཨ་མ་ཡི། ད་ད་ད་པུ་ར་ཡ་ཨ་བོ་ནེ་ཙོ་སྤུ་གུ་ཅན་ཅན་སླེབས་འདུག་ལ། ཞོགས་ཀས་སྔ་པོ་མིན་ཏེ་ཨ་བོ་ནེ་ཙོ་ཆེ་ཅན་ཅན་སླེབས་རེད་ལ། སྤུ་གུ་དེ་ཚོ་ད་ཁ་ལག་སློང་གི་འདུག་འགྲིག་སྤྲད་ག་སླེབས་ཡིན་པ། མནའ་མ་ཡི་ཁྱི་ལ་ཁ་ལག་སྤྲད། ཉི་མ་རྟག་པར་ཁྱི་ལ་ཁ་ལག་བཟོས། དེ་ལ་ཡ་ཨ་བོ་ནེ་ཙོ་ལ་དེ་ལ་ཁ་ལག་སྤྲད། བེ་དོ། ཚང་མ་ཤིང་ཏོག་ག་རེད། བེ། མཐོང་གི་འདུག་ས་ལ་རྐང་ཏོ་ཅེས་མི་འདུག་ཨ་རེ་ད་འདི་སྤྲད་རོགས། དེ་སའིཌ་ལ་འགྲོ་ཡ་རེད། ཁོང་ཚོ་བབས་ཀྱི་རེད། ས་ལ་རྐང་ཏོ་ཅེས་མི་འདུག་ད་ལྟ་སྤྲད་ར་ཁོང་ཚོ་སའིཌ་ལ་བབས་འགྲོ་བབས་ཀྱི་རེད། ང་ཚོ་ཡིབ་དགོས་རེད་ཡང་། བོ་ཉི་མ་སྤྲོད། དེ་ང་བོ་འདི་ལ་ར་དེ། ཡོ་ག་རྩེ་ར་ཡོད་ཡག་པོ་ཉི་མ་ཤར་གི་ར། Solid है भाई, solid. ཕ་ཟུག་ར་ད་ཚང་ཀ་གི། ངའི་མ་མ་ཡི་བི་རོ་ཀུན་ཀ་ཆིན་ཨ། ཧ་ལ་ལུག་ར་ཐར་སྔོན་ནི་བི་རོ་གེ་ཡོད་ས་ར། ཕ་ཆོ་ནི་གེ་ཡོད་ས་ར། ཨའུ་ནི་ཟོ་ཇི་ཨ་ཚང་ཀ་གེ་གེ་གོ་རོ་བི་རོ་ཀུན་ཀ་ཆིན། ད་དེ། དེ། ག་ཚོད་དེ། ཡོད་མང་པོ་འདུག་ད་ད་ད། དེ། ཞོ་ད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 ེ་ཁེ་གོ་ཤི་མ་ད་ཞོ་གེ་ཡོད་མང་པོ་ལི། ཨེ་ཟི་སྤུ་རེད་ལ་ད་ད། ད་ཤོག་ད་སའིཌ་ལ་འགྲོ། ད་ག་བ་ལྟ་བ། དེ་ཁུག་ཆུང་ལྟ་བ། འདི་གང་དུ། ད་ང་ཚོ་འདི་ནས་དཔེ་གོང་ཆེན་པོ་སྤྲད་ཉོས་ཡིན་ད་འདི་པོ་ར། ཡ། ཅི་ཁ་ཕྱིར། ཀོ་རེ་པོ་ར་ཝན་ནི་འདི་ཆ་ནི། ཟེར་ད་ཧ་འདྲ་འདུག་ཅེས་ཟེར་ད་མཐོང་དེ། ཁ་ས་ཨེམ་ཊི་ལ་གེ་སི་ཧའུ་སི་དེ་ལ་ཊེ་བལ་ཊོབ་བྱས་ནས་ཡར་བཏོན་འདུག་ཨ་སིང་ཨ། ངས་ཡོད་གོང་ཆེན་པོ་སྤྲད་ཉོས་ཡིན་ད་ཚང་མ་ཡག་པོ་ཡག་པོ། དེ་བཟོ་སྟངས་ཤེས་ཀྱི་མི་འདུག་ཨ། ཊེ་བལ་གྱི་ཝལ་བླུགས་ཡོད་ཅོ། ཝལ་བླུགས་ར་ནི་ཆུ་འདི་ཚོ་སའིཌ་ནས་པུ་ར་ཆུ་འཛུལ་ནས། ཝལ་ཀ་བོར་འདི་ཚང་མ་ཤིང་གི་ཀ་བོར་རེད། འདི་སའིཌ་གང་ཚ་མར་བལ་རེད། འདི་གསུམ་ལ་ཡོད་གོང་ཆེན་པོ་གསུམ་སྤྲད་ད། ཆོ་ཅེམ། པུ་ར་ཡ་བ་ནས་ཤིང་གང་ཚ་རུལ་ནས། ད་འདི་ཀོ་ད་ལྟ་རེ་ཌི་མེཌ་ཅིག་འདུག་ཨ། རེ་ཌི་མེཌ་འདི་ཉོས་རེད་ད། རེ་ཌི་མེཌ་ག་རེ་ཡོད། ཁ་མ་ཆེན་པོ་ལོ་ཡོད་འདི་རོ། འདི་ཡོད་ཆེན་པོ་རེད། གཉིས་ཆེན་པོ་ཕུལ། འདི་ཇོ་ཡོད་ཀྱི་ད་རྡོ་རྡོ། ང་ད་གུ་རུ་བཏང་ཕོད་གོ། འདི་འདིར་འདི་ཕར་ཚུར་རོ་ལིང་བྱས་ཀྱི། ཨེགས་ཊེན་བྱས་ཏེ། ང་ཚོ་བབས་ཀྱི་མི་འདུག་ད་ལྟ། ང་ཚོ་བསྡད་རོགས་དེ། འདི་མ་འཛུལ་ད། ཡི་སའིཌ་ལ་ཡིབ་ནས་ཀྱང་། देखो देखो। इन साफ वादियों, पहाड़ी, बर्फ, गोम्बा, पैराग्लाइडिंग। Parrot. ཞེས་པ་ཧ་ལས་རེ་ཅིག་ཡོད། ཨ་ལེ། Parrot. देखो ना, देखो ना। देखो ना, देखो ना, parrot, paragliding, वादियाँ। ཚང་མས་ད་ལྟ་ད་གཞི་ནས་ད་ལྟ་གང་པོ་བཤད་ར་ཡ་མ། Prayer flag. ད་དེ་ཡིབ་ད་ལེན་སའིཌ་ལ། འདི་སྟེ་ལ་མ་ཤི། མ་ཏིམ་ད་ཧོ་ཞུ་ཞིག་ད་ལྟ་ཉི་མ་གི་དགོན་པ་ལ་འགྲོ་བསམ་ཨ་ཕ་ཁྲིད་ནས་སྐོར་ར་ལ། ཨོ། ཐེངས་མ་དང་པོ་སླེབས་དུས་ཚང་མ་རྒྱག་པ་ར་ཡ། Welcome, welcome. ཡག་པོ་འདུག་ཡག་པོ་འདུག अच्छा है, बहुत अच्छा है। देखो, हाँ, देखो। हाँ। Korean का vibe। First time आया है। ཐེངས་མ་དང་པོར་ད་ཡི་ཤེས་ར། ལོ་གཉིས་ཟེར་གྱི་རེད་པ། གསུམ། གསུམ་རེད། གསུམ་ལ་ན་ཨེག་ཛེག་མ་རེད། གཉིས་དང་ཟླ་བ་8་ཙམ་ལ་རེད། ང་ཚོ་ལོ་གཅིག་དང་ཕྱེད་ཀ། གཅིག་དང་ཕྱེད་ཀ་རེད་ལེ། ར། ཡག་པོ་འདུག་ཡག་པོ་འདུག་ཨེ་ད་ཀོ་རི་ཡན། ཕར་འགྲོ་ན་ཀོ་རི་ཡན་ཀོ་རི་ཡན་སླེབས་ཚར། དེ་འོ་དེ་ཕར་འཛུལ་ན་ཀོ་རི་ཡན་ཆགས་ཚར་ད། ད་ང་ཚ་ཡི་དེ་ལ་དེ་ཨ་ནི་ང་ཀིམ་བབ་ཀིམ་བབ་ད་ཟ་ཟེར་དེ་རིང་ཉི་མ་ལ་ཐེངས་མ་གཉིས་ཟ་ཡི། ཨ་འདྲ་ད། ཀིམ་བབ་ག་འདྲ། ཀིམ་བབ་ཡ་ཀིམ་བབ་ཞིམ་པོ་འདུག་ཞིམ་པོ་འདུག अच्छा है। སྙིང་རྗེ་པོ་འདུག་ཀོ་ཐོན་ཚོ་ཡོང་ཟེར་ཞིག Nice. Review board ལ། ཁ་ཤས་བྲིས་ངེས་མཚམས་བྲིས་ཐེན་འདུག་ཀ་སི་ཊ་མར་ཁ་པར་རྒྱག་རྒྱུ་དེ་ཕེ་དེ་པར་རྒྱབ་བྱ་རྒྱུ། ཨ་ལེ། འོ་འདི་ག་ཅིག་བྲིས་ན་ཡག་པོ་ད། བྲིས་མི་འདུག་ཁ་ཤས་ཁ་ཤས། ཁ་རེ། Doctor from Mandi ལས། ཌོག་ཊར་དེ་མང་པོ་སླེབས་རེད་འདྲ་མི་འདྲ། Doctor A. Abu is great. ཁྱོད་ཀྱིས་བྲིས་མེད་ཨ་ཡ། ད་ད་ཡིག་གཟུགས་འདྲ་མི་འདྲ་བས་ང་ཁོང་ཁྲོ། ཁྱོད་ཡིག་གཟུགས་འདྲ་བོ་འདུག་དེ། མ་རེད་མ་རེད། ང་ཚོ་བྲིས་ང་བྲིས་གི་ཡོད་ད་ངས་རྒྱག་རྩིས་བཀང་ཤོག་ཟེར། རྫུན་མ་ལས། འདི་ཁོང་ཚང་མས་སིག་ནེ་ཅར་རྒྱག་ཤག་ཚང་མ་སོ་སོ། མི། ཁ་རེ། ལུ་ཨ་ཡུཤ། ཨ་ནི་འདི་མ་སིག་ནེ་ཅར་རེད་གཅིག་གཉིས་གསུམ་བཞི། མི་ལྔ་བཟོས་ཚར། Matcha is very good. Best seller matcha ཡིན་ས་ད་ཡ། སི་པེ་སི་གང་འདྲ་འདུག་སི་པེ་སི། དཔེ་མི་སྲིད་ཆེན་པོ་དཔེ་མི་སྲིད། ཆེན་པོ་འདུག་ཨ། ངས་ལབ་ཡི་ད་ང་ཚོ་ཆེན་པོ་ཡོད་རེད་ལབ་ཡི་ད་ཡིན་ཆེ། ཆེན་པོ་ག་ཡ་ལ་ཆེན་པོ་ཡོད་རེད་ལབ་ནི་ཡིན་མི་འདུག་འོ་རེད། ཊེ་བལ་གཅིག་དེ་དོ། གཅིག་དེ་དོ། གཅིག་དེ་དོ། དེ་ལ་ད་མི་མང་པོ་ཤོང་གི་རེད། ཕ་གི་གཅིག་དོ། དེ་གཅིག་དོ། ཕྱི་ལོགས་གཅིག་ཡོད་རེད། དེ་གཅིག་ཡོད་རེད། ཕ་གི་གཅིག་ཡོད་རེད། ད་ངེས་པ་ལ་ད་མི་གཅིག་གང་འདུག་དེ་ནི་ག་ཅི་འདུག་དེ་ལ་གོ་ད་གོ་ཚུ་ཟེ། མི་གང་འདུག་ད་ཐབ་ཚང་། ཐབ་ཚང་ད། གང་འདུག་ཡང་ལས་ཀྱི་དུས་ཚོད་ལས་ལས་འོ་ར་ཡང་འོ་དེ་སི་ཛན་རོ། ཡ། ཐབ་ཚང་ད། ཐབ་ཚང་ཆེན་པོ་ཡག་པོ། ད་ལ་ཐབ་ཚང་གང་འདྲ་འདུག་ལེ། འདུག་འདུག་ཆེན་པོ་འདུག་ཐབ་ཚང་ཆུང་ཆུང་ཡོད་ན་ཉན་ཡ་རེད། ཐབ་ཚང་ཆུང་ཆུང་ཡོད་ན་དཔེ་ཀ་ལི་ཊི་ཡོད་རེད། འོ་འདི་ལེ། ཐབ་ཚང་ཆེན་པོ་ཡོད་ར་ཡ་ཡ། ཐབ་ཚང་པགས་པགས་ཡོད་རེད་ལེ། འདི་པ་ར་ལ་ཅ་ལག་བཞག་ས་བཟོས་ད་འདི་འདུག་ཨ་འདི། ཡོད་རེད། འདི་དེ་ལ་བོར་ཌི། ཤེལ་ཕ་འདྲ་བོ་བོར་ཌི་ཅིག་བཟོས་བཞག་ན་ལེ་ད། ཨ་ནི་རེག་འདྲ་བོ་བཞག་ན། དེ་གོ། ཅ་ལག་དཔེ་ཡག་པོ་ཤོང་ས་རེད་འདི་ནང་ལོགས་ལ། ཤོང་གོ་ཤོང་གོ། ངས་ཁྱོད་ཧ་ཚ་འོ་དུས་འདི་སའིཌ་ལ་འདི་ཁ་ཚ་གསར་པ་འདི་ཁ་ཚ་བཟོས་རྒྱུར་ཀུ་རེ་བཟོས་སོང་། འདི་གསར་པ་བཟོས་རྒྱུར། འོ་འདི་ཡག་པོ་འདི། ཅ་ལག་བཞག་ས་བཟོས་ན་མི་རོགས་ཡ་གཅིག་འདུག་ཇོ་སོ་ཅ་ལག་བཞག་ན་མི་རོགས་ཡ་ཁང་དེ་ཅིག་འགྲོ་ཡ། ཁང་འགྲོ་རེད་ཡ། མང་པོ་ཆ་འདུག་ད། ཨོ་མང་པོ་ཆ་འདུག་ད་ཡ། ཡོད་རེད་ལ་ཡིན་ད། ཡག་པོ་འདུག་ཡག་པོ་འདུག་ད་བོ་ཊལ་སྟོང་པ་འདི་ཚོའི་ཕ་འདི་བྱེད་ཤོག་འདུག་ཨོ་འདི་གད་སྙིགས་བ་ལ་སྤྲད་ཡོད། སྤྲད་ཟེར་ན། རེད་ཀོ་ཧྥི་མེ་ཤིན་བཏབ་ཕེ། འདི་བར་གར་མ་ཅ། Everything. Coffee. འདི་ཚོ་ཌྲིང་སི་འདི་ཚང་མ་ཡོད་དོ། མེ་ནུ་དང་མེ་ནུ། མེ་ནུ་དེ་ཁོ། འདི་བ་ལ་སི་པེ་སི་ད་མང་པོ་འདུག་ད་འདི་ཅ་ལག་ཡག་པོ་ཞིག་སེ་ཊ་ཨབ་བྱས་ན་ད་བཞག་འདུག་ཀོ་རི་ཡན་མེ་ནུ། ཀོན་ཌོག་མ་ཅ། མ་ཅ་ད་དངོས་གནས་ཁ་ཚ་ལྡི་ལི་གཏོང་གི་ཡོད་ད་ཁྱོད་ཨ་ཅི་བེད་ཁོ་ར་ཡིན་མདོག་ཁ་ཞིམ་ཉོ་ཁ་མཐོང་གི་འདུག་འདི་པར་དེ་ལ་བཟོས་བྱས་པར་རྒྱག་རྒྱུ་རང་བྱེད་རྒྱུ་ད་དེ། ཁྱོད་བཟོས་རང་པར་བཟོས་རྒྱག་ཡིན་པར་རྒྱག་བེད་བེད་ཞིམ་ཉོ་ཁ་འདུག་ད་ས་ཡིན་མང་མང་པོ་ད་ཟ་ཡ་ད་མང་པོ་བཏུང་ཡ་ད་དེ་ཚོ་ཊེ་སི་བྱས་མང་པོ་ལྷག་ཤག་འདི་བྷི་རེག་ཕ་སི། ཨ་ནི་ breakfast menu, Korean food menu, matcha menu. ཨ་ནི་ཀོ་ཧྥི་དང་ཇུས་མེ་ནུ། ཨ་ནི་འདིར་ཀོན་ཌོག་ཡོད་རེད། ཀོན་ཌོག་ཡོད་རེད། བར་གར་ཡོད་རེད། ཀོན་ཌོག་བར་གར་ཕེ། Only one dish ཁ་རེ། མི་ཚང་མ་གཉིས་ཡོད་བསམ་གི་ད་བོ་ཞིག only one dish མ་འཁྲུལ་བའི་ཆེད། ཁ་ཤས་གཉིས་རེད་ལབ་ཡོད་བསམ་གི་འདུག་ཨ་ལེ། ཁྱེད་རང་འགྲོ་ལ་གཉིས་ཡོད་མ་རེད་ལབ་ཡོད་འདུག་ཨ་ལེ། འོ་ཚེ། འདི་གཉིས་འབྱུང་། ཨ་མ་ཉོ་རྒྱུར་ཁྱེར་ལེ་རྒྱུར། ཟ། འདི་སྒང་ལ་བཞག་ན་སྙིང་རྗེ་པོ་ཡིན། འདི་མཐོང་ས་རེད། ལོ་བ་མཐོང་གོ་ར། बहुत अच्छा है། ཡག་པོ་འདུག་དེ་ཚེ་རིང་དགའ་སྐྱིད་ཀི་རི་སི་པི་ཅི་ཀེན་ཞིམ་ཉོ་ཧོ་ཞུ་བཟོས་འདུག་ད་སུ་ཤི། ཨ་ནི་སྙིང་རྗེ་མོ་བཟོས་ཤི། ཇིན་ཇར་དེ་དང་ཝ་ས་བི་དེ་འདུག་ཨ་ནི་དེ་སུ་ཤི་བིར་24། ཨ་ནི་ད་ལྟ་ཚེ་རིང་རྩ་ལ་འདི་སུ་ཤི་ལྔ་ཡིན་ར། རྒྱལ་མཚན་ཕ་ཡི་དོ། རྒྱལ་མཚན་རྩ་ནི་ཇིན་ཇར་ལེ་མོན་ལྔ་ཡིན། ཁོ་རང་ཕ་ཡི་ལ་བཟོ་བ་འགྲོ་སོ། ཡང་ར་བིར་ལ་སླེབས་ནས་དེ་རིང་ཉི་མ་གསུམ་པ་བཞི་པ་ཨེ་འགྲོ་གི་རེད། མཚན་ལ་སླེབས་རྒྱུ་དེ་མ་བརྩིས་ན་དེ་རིང་ཉི་མ་གསུམ་པ་ཡིན་ས་ཡོད། གཞི་ནི་མ་དོན་ར་ར་སི་ར་དོན་ཡ་དེ་ད་ལྟ་ཕྱི་ལོགས་ལས་ཀ་ཞིག་འགྲོ་ནི་སླེབས་ནི་ཡང་ཞག་དང་ཞོར་ལ་དོན་ཡ་ར་རྒྱུར་ཨ་ནི་དེ་ཏག་ཏག་ཁོ་ར་ཚེ་རིང་རྩ་ལ་བབས་ཡིན་པ་དེ་སུ་ཤི་ལྔ་ཡིན་ལ་ཡིན། སུ་ཤི་གཅིག་ཟ། རྒྱལ་མཚན་རྩ་ནས་ཇིན་ཇར་ལེ་མོན་ཧ་ནི་གཅིག་བཏུང་། ཨ་ནི་ཕར་སི་ཊའིམ་སླེབས་ཡིན་པ་དེ་ནང་ལོགས་ཡག་པོ་དཔེ་བཟོས་ཤིག་དེ་ས་དེ་ཚོ་དཔེ་ཡག་པོ་འདུག་ཁོ་རང་ཙམ་གྱིས་ང་ནི་ད་ཟ་ཡིན་ད། ཆུ་འདི་བླུགས་པ། མིག་སི་ཅིག་མ་ཆུ་མ་ཆུ། ཨ་ཅི་ས་ཆུ་མིན་ད། ཚེ་རིང་ལགས་ད་ལྟ་འདི་ཊེག་ཨ་ཝེ་ཨོ་ཌར་མང་པོ་ཞིག་སླེབས་ཤག་འདི་ནས་འདི་བཟོས་འདུག་འདི་གཏོང་སོང་། ཀྲི་སི་པི་ཅི་ཀེན་ཞིམ་ཉེ་ཧོང་བཟོས་ཤག་འོ་དེ་ཟ་ངེས་འགྲོ་སོང་། དེ་སྒང་ལ་ཡང་ཊོ་པིང་རེད། ཀྲི་སི་པི་འདྲ་ཞིག་དང་། འོ་དེ་ཞིམ་པོ་འདུག་བཀྲ་ཤིས་བདེ་ལེགས། ཇིན་ཇར་ཉག་ཡོད་དེ་ད་ཡོད་ཞིམ་པོ་འདུག་ཨེ་འདྲ་རང་ཟ་ག་ཅིག་ཟ་ད། ཉག་ད་ཁྱོད་ཟ་ད། ཟ་ཟ། ཁྱོད་ཟ་ད་ཞིམ་པོ་འདུག